ཕྱི་ལོ་2023ཟླ་བ་4པའི་ཚེས་25ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གནང་བཞིན་ཡོད་ཀྱང་། ཕྱི་ལོ་1995ལོ་ནས་བཟུང་ད་བར་མི་ལོ་ཧྲིལ་པོ་28རིང་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེ་ཡང་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དབར་གྱི་འབྲེལ་ལམ་དེ་ནི་ཡོངས་གྲགས་སུ་རྒྱལ་བ་ཡབ་སྲས་གཉིས་ཞེས་འབོད་སྲོལ་ཡོད་པ་བཞིན། རྒྱལ་བ་རིན་པོ་ཆེ་མཆོག་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་། པཎ་ཆེན་རིན་པོ་ཆེ་མཆོག་ནི་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ལ་ངོས་འཛིན་གནང་གི་ཡོད། ལྷག་པར་དུ་རྒྱལ་བའི་སྐུ་ཕྲེང་ན་རིམ་དང་པཎ་ཆེན་སྐུ་ཕྲེང་ན་རིམ་དབར་གྱི་འབྲེལ་ལམ་ནི་ཡོངས་གྲགས་སུ་གང་འཚོ་ཞིང་བཞུགས་པ་དེས་གང་ཞིང་ལ་ཕེབས་པ་དེའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་འོས་འགན་ཕེབས་པ་ནས་བཟུང་། རྒྱལ་བ་དང་པཎ་ཆེན་དབར་གྱི་འབྲེལ་བ་གཏིང་ཟབ་ཏུ་ཕྱིན་ཡོད་པ་རེད་འདུག་ས་རཱ་བོད་ཀྱི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱལ་བ་པཎ་ཆེན་ཟེར་ད་བོད་གངས་ཅན་ལྗོངས་ཀྱི་ག་རེ་ཟེར་ན་ད་ཡོངས་སུ་གྲགས་པའི་གི་བླ་མ་སྐྱེས་བུ་དམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་གི་འབྲེལ་བ་ལུགས་དེ་སྐྱེས་རབས་ནས་བྱས་པ་ན་ཆོས་རྒྱལ་དཀོན་མཆོག་འབངས། རྒྱ་གར་གྱི་ཆོས་རྒྱལ་དཀོན་མཆོག་འབངས་ལ་རྒྱལ་བ་རིན་པོ་ཆེའི་སྐུ་སྐྱེ་བཞེས་དུས་སྐབས་སུ་བླ་མ་དྲི་མ་མེད་པ་ཞུ་མཁན་དེ་པཎ་ཆེན་རིན་པོ་ཆེའི་སྐུ་སྐྱེ་བཞེས་ཤིང་། ད་དུས་སྐབས་དེའི་སྐབས་སུ་ཨ་ནི་ཆོས་རྒྱལ་དཀོན་མཆོག་འབངས་ཀྱི་མ་འོངས་པ་བོད་གངས་ཅན་ལྗོངས་ཀྱི་ཅིག་མགོན་སྐྱབས་ལ་ཕེབས་དུས་སྐབས་སུ་འཕགས་པ་སྤྱན་རས་གཟིགས་གདུལ་ཞིང་བོད་གངས་ཅན་ལྗོངས་རེད་བ། ཨ་ནི་བླ་མ་དྲི་མ་མེད་ཀྱི་པཎ་ཆེན་རིན་པོ་ཆེ་ད་སྐུ་སྐྱེ་གོང་རེད་བ། སྐྱེས་རབས་འདི་ཡི་གི་ཨ་ནི་ག་རེ་ཟེར་ན་དབུ་འོག་དཔུང་འདུས་ཞུ་བའི་གི་འཕགས་པ་སྤྱན་རས། འོ་དེ་ནས་བྱས་ཀྱི་ང་ཚོས་སྤྱན་རས་གཟིགས་དང་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ལ་བརྩི་གི་ཡོད་རེད་ཁོ་རང་གཉིས། ད་ང་རང་ཚོ་དེ་འདྲ་བོད་གངས་ཅན་ལྗོངས་ལ་ནི་རྒྱལ་བའི་གི་སྐུ་སྐྱེ་དང་པཎ་ཆེན་གྱི་སྐུ་སྐྱེ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་མགོན་པོ་འོད་དཔག་མེད་རྣམ་སྤྲུལ་གཉིས་སྐུ་སྐྱེ་དེ་བླ་སློབ་ཀྱི་འབྲེལ་བ་ག་འདྲ་བྱུང་རེད། འབྲེལ་བ་ག་འདྲ་བྱུང་རེད་ཟེར་དེ་ལ་གཞི་རྩའི་གི་གོང་གི་འབྲེལ་བ་དེ་ཡོད་པ་གཞི་བཞག་བྱས། འདིའི་གི་རྗེས་ལ་ད་ཅིག་རྒྱལ་བའི་སྐུ་ཕྲེང་ན་རིམ་དང་པཎ་ཆེན་སྐུ་ཕྲེང་ན་རིམ་གྱི་ལམ་སྲོལ་དེ་བྱུང་བ་ནས་བྱས་རྗེས། ཨ་ནི་གནད་འགག་ཆེ་ཤོས་དེ་གང་འཚོ་ཞིང་བཞུགས་པ་དེ་གང་ཞིང་ལ་ཕེབས་པ་དེ་ག་རེ་ཟེར་ན་ཡང་སྲིད་ངོས་འཛིན་ཞུ་ཡ་དང་། ཡང་སྲིད་ངོས་འཛིན་ཞུས་ཚར་བའི་རྗེས་ལ་ཨ་ནི་དབང་ལུང་མན་ངག་གནང་ཡ་དང་། བསླབ་པ་ག་རེ་ཟེར་ན་དེ་དགེ་ཚུལ་སློང་གི་བསླབ་སྡོམ་འབུལ་ཡ་དེ་ད་གནད་འགག་ཆེ་ཤོས་དེ་ཆགས་བསྡད་པ་རེད་དེ། བྱས་ཙང་རྒྱལ་བ་གཅིག་འཁྲུལ་བ་མེད་པ་དང་ཡང་དག་པ་ལོ་རྒྱུས་ཐོག་གི་ད་རྒྱལ་བའི་གནས་བབ་བཟུང་བ་ལ་པཎ་ཆེན་གྱི་ཞལ་བཞེས་ཁས་ལེན་དགོས་ཡ་དང་། ཨ་ནི་པཎ་ཆེན་དེ་ནི་ག་རེ་ཟེར་ན་ཅིག་ལོ་རྒྱུས་ཐོག་གི་པཎ་ཆེན་ན་རིམ་གྱི་འགན་དབང་དང་མ་སོང་ན་བདག་དབང་དང་མ་སོང་ན་དེ་ཅིག་གི་འཁྲུལ་བ་མེད་པ་ལ་ཅིག་ཡོང་ཡ་ལ་གནས་བབ་དེ་ཟིན་ཐུབ་ཡ་ལ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་དགོས་ཡ་གི་གནས་བབ་ཅིག་ཆགས་བསྡད་འདུག་བ། བྱས་ཙང་ད་དེ་ག་ནས་འགོ་བཙུགས་རེད་ཟེར་ན། རྒྱལ་བ་སྐུ་ཕྲེང་ལྔ་པ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱིས་ཨ་ནི་ངོས་འཛིན་ཞུས་རེད་བ། ཇོ་བོ་འཇམ་དཔལ་རྭ་སྒྲེང་གི་ཇོ་བོ་འཇམ་དཔལ་ག་རེ་ཟེར་ན་རྡོ་རྗེ་སྐུ་མདུན་ལ་ཟན་རིལ་བྲིས། ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་ཆུང་སྲིད་རིན་པོ་ཆེ་མཆོག་དགུང་གྲངས་6ལ་ཕེབས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ཡོད་ཀྱང་། ཉིན་གསུམ་གྱི་རྗེས་ཏེ་ཕྱི་ལོ་1995ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཕྱིས་སུ་ཕྱི་ལོ་1995ཟླ་བ་12ནང་རྒྱ་ནག་གཞུང་གིས་པཎ་ཆེན་རྒྱལ་མཚན་ནོར་བུ་བསྐོ་བཞག་བྱས་ཡོད་པ་རེད། ད་བར་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6ལ་ཕེབས་སྐབས་ཀྱི་སྐུ་པར་ཞིག་མ་གཏོགས་གཞན་ཁོང་གང་དུ་ཡོད་མེད་སོགས་ཀྱི་གནས་སྟངས་ཐད་ཞིབ་ཕྲ་གང་ཡང་ཤེས་རྟོགས་བྱུང་མེད། ཡིན་ཡང་ཕྱི་ལོ་2019ལོ་སྐུ་ཞབས་ཊིམ་ཝི་ཌན་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དེའི་སྐབས་ཀྱི་ཞལ་རས་ཇི་འདྲ་ཞིག་ཡོད་མེད་སྐུ་པར་ཞིག་ཚན་རྩལ་དཔྱད་ཁྲིད་བརྒྱུད་འདོན་སྤེལ་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དང་འབྲེལ་བའི་རྒྱལ་སྤྱིའི་ནང་རྒྱལ་ཁབ་འདྲ་མིན་གྱི་གྲོས་ཆོད་བཞག་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མེ་རི་རོ་བིན་སོན་ལགས་ཀྱིས་རྒྱ་ནག་གཞུང་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སྐོར་བཀའ་མོལ་གནང་ཀྱང་ཡ་ལན་གནང་མེད་ཅེས་འགྲེལ་བརྗོད་གནང་བྱུང་། ད་རྩ་བའི་གི་རྒྱལ་སྤྱིའི་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་ནག་འདྲ་བོ་ཅིག་རྒྱལ་ཁབ་ད་སྟོབས་ཆེན་རྒྱལ་ཁབ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཙམ་མ་ཡིན་པའི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་སྲུང་བརྩི་ཞུ་གི་ཡིན་ཟེར་བྱས་ཁས་ལེན་བྱེད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་བོད་ནང་ལ་ཡིན་པ་ཡིན་ནའི་གི་བོད་མི་ད་བརྒྱ་ཕྲག་མང་པོ་ཞིག་བཙོན་འཇུག་བྱས། དེའི་ནང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་ཆགས་བྱས་བྱས་ད་དགུང་ལོ་5-6ནས་བྱས་བྱས་རེད་བ། གར་སོང་ཆ་མེད་འགྲོ་བ་འདི་ད་རྒྱ་ནག་གཞུང་གི་ཁྲིམས་འགལ་གྱི་རེད་བ་བྱ་སྤྱོད་ཅིག་ཡིན་པ་དེ་མངོན་གསལ་དོད་པོ་ཞིག་རེད། དེ་ཡོད་ཙམ་པ་ལ་ད་ལྟའི་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། མ་འོངས་པ་ལ་ནི་རྒྱལ་སྤྱིའི་ནང་ལོགས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ལས་དོན་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཞུ་གཏུག་བྱེད་ཡ་དང་ལས་འགུལ་བྱེད་ཡ་དེ་ཚོ་རབ་དང་རིམ་པ་ཡོང་གི་རེད་ཞེས་ཞུ་ཡ་ཡིན། དེ་སྔོན་ཕྱི་ལོ་2022ལོའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྐབས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཇི་ཡོད་སྐོར་བསྒྲགས་གཏམ་ཞིག་སྤེལ་བར། ཉིན་གཅིག་གི་རྗེས་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟའི་ཆར་མི་ཚེ་དཀྱུས་མ་ཞིག་སྐྱེལ་བཞིན་ཡོད་ཅེས་ཡ་ལན་གནང་འདུག། ཡང་གཙང་ཕྲུག་སྟོབས་ལགས་ཀྱིས་མུ་མཐུད་གསུངས་ན། རྒྱལ་བའི་ཡང་སྲིད་འཁྲུལ་པ་མེད་པ་ཞིག་ངོས་འཛིན་གནང་རྒྱུའི་འོས་འགན་དེ་པཎ་ཆེན་རིན་པོ་ཆེར་ཡོད་པ་བཞིན། པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་པ་མེད་པ་ཞིག་ངོས་འཛིན་གནང་རྒྱུའི་འོས་འགན་དེ་རྒྱལ་བ་རིན་པོ་ཆེར་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱལ་བ་སྐུ་ཕྲེང་14པའི་གི་ཨ་ནི་པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་ངོས་འཛིན་ཞུ་དུས་སྐབས་སུ་ བོད་གཞིས་བྱེས་གཉིས་ནས་ང་ལ་ག་ཅི་འདྲ་ཅིག་ཞབས་སྐུལ་ཞུས་པ་ལ་མ་ལྟོས་པའི་གི་དེ་ངའི་འགན་རེད་གསུང་བའི་དེ་བཀའ་གནང་ཡས་ཀྱི་དགོས་པ་རྒྱབ་ལྗོངས་དེ་འདྲ་ཞིག་གི་ཐོག་ནས་གསུང་གནང་གི་ཡོད་ཟེར། རྒྱ་ནག་གཞུང་གིས་ཕྱི་ལོ་2007་ལོར་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་དང་འབྲེལ་བའི་སྒྲིག་གཞི་རྩ་འཛིན་ཡིག་ཆ་ཨང་ལྔ་པ་ཞེས་པ་ཞིག་གཏན་འབེབས་བརྒྱུད། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་རྒྱ་ནག་གཞུང་གི་ཐག་གཅོད་ནི་གལ་ཆེ་ཤོས་ཆགས་ཀྱི་ཡོད་ཅེས་བཀོད་ཡོད་ཀྱང་། བོད་གནས་དབྱེ་ཞིབ་པ་ཚོས་དེ་ནི་གཙོ་བོ་མ་འོངས་རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་ངོས་འཛིན་གནང་རྒྱུའི་ཐད་རྒྱ་ནག་གཞུང་གིས་གྲ་སྒྲིག་གནང་བཞིན་ཡོད་པར་ངོས་འཛིན་གནང་གི་འདུག་འོན་ཀྱང་ཕྱི་ལོ་2020་ལོར་ཨ་རི་གཞུང་གིས་ཁྲིམས་ཡིག་གཏན་འབེབས་ཀྱིས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་གོང་ས་མཆོག་དང་བོད་མིར་འགན་དབང་ཡོད་པ་ལས་གཞན་རྒྱལ་ཁབ་སུ་ཞིག་གིས་ཐེ་བྱུས་བྱས་ན་མི་འགྲིག་ཅེས་བཀོད་ཡོད་པ་རེད། རྒྱ་གར་དབུས་གཞུང་གི་བོད་ཀྱི་གནད་དོན་སྐོར་གྱི་སློབ་སྟོན་པ་ཟུར་པ་ཨ་མི་ཏབ་མ་ཐུར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་གསུངས་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་རྒྱ་གར་གཞུང་གི་ལྟ་ཚུལ་སོགས་གང་ཡང་མ་ཡིན་པར། སྐུའི་ཡང་སྲིད་དེ་བཞིན་ཆོས་ལུགས་ཀྱི་གནད་དོན་ཞིག་ཆགས་ཡོད་སྟབས། ང་རང་གི་བསམ་ཚུལ་ལྟར་ན། ཡང་སྲིད་ཐག་གཅོད་ཀྱི་སྐུ་དབང་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་ཆོས་ལུགས་ཀྱི་བླ་ཆེན་ཁག་དང་བོད་མི་མང་གིས་ཐག་གཅོད་དགོས་པའི་གནད་དོན་ཞིག་ཡིན་པ་དང་། དེ་ལྟར་གནང་བ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་དང་ཆེ་མཐོང་གནང་བ་ཞིག་ཆགས་ཀྱི་ཡོད་པས། ང་རང་གི་རེ་བར་མ་འོངས་དེ་ལྟར་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་བྱུང་། གཞན་ཡང་དེ་རིང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་དང་བསྟུན། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁུ་ལཱས་པེག་ས་ལགས་ཀྱི་འགན་འཁུར་འོག་གྲོས་ཚོགས་འཐུས་མི་11་ནས་ཡུ་རོབ་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཇོ་སེབ་བོ་རེལ་ལགས་སུ་ཕྱག་བྲིས་ཤིག་ཕུལ་ཏེ། གཙོ་བོ་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་དགོས་སྐོར་བཀོད་འདུག་ཅིང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མི་ཁུ་ལཱས་པེག་ས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Well, Panchen Lama is one of the very important figures in the Tibetan Buddhism. ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་མིའི་ཁྲོད་ཆོས་ཕྱོགས་ཀྱི་དབུ་ཁྲིད་རླབས་ཆེན་ཞིག་རེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐད་ཐེ་བྱུས་བྱེད་བཞིན་པ་དེར་ང་ཚོས་མཐའ་གཅིག་ཏུ་དགག་པ་བྱེད་བཞིན་ཡོད་ལ། རྒྱ་ནག་གཞུང་གིས་ངེས་པར་དུ་བོད་མིའི་ཆོས་དད་རང་དབང་ལ་གུས་བརྩི་གནང་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་དེ་རིང་གི་ཉིན་མོ་དང་བསྟུན། སི་པེན་གྲོས་ཚོགས་འཐུས་མི་30་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་ཇི་ཆགས་སྐོར་དཔང་རྟགས་སྟོན་དགོས་པའི་རེ་སྐུལ་ཡང་གནང་འདུག་ད་བར་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྒྱལ་ཁབ་འདྲ་མིན་དང་ཚོགས་སྡེ་སོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཇི་ཆགས་དང་མགྱོགས་མྱུར་གློད་གྲོལ་དགོས་པ་སོགས་ཀྱི་སྐོར་གྲོས་ཆོད་ཁག་དང་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། ང་ཚོས་ཤེས་རྟོགས་བྱུང་བར་གཞིགས་ན། ད་བར་ཨ་རི་གཞུང་། ཡུ་རོབ་གྲོས་ཚོགས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཁ་ན་ཌའི་གྲོས་ཚོགས་འོག་མ། སོ་ལོ་ཝ་ཀི་ཡ་འཛིན་སྐྱོང་། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མི་ཆོག་པའི་སྐོར་དང་། ཡང་སྒོས་སུ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་མགྱོགས་གློད་གྲོལ་དགོས་པའི་སྐོར་གྲོས་ཆོད་བཞག་ཡོད་འདུག་ལྷག་པར་དུ་ཕྱི་ལོ་2022་ཟླ་བ་12་ནང་རྒྱ་གར་ཧི་མ་ལ་ཡ་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ནས་༸གོང་ས་མཆོག་གི་མ་འོངས་སྐུའི་ཡང་སྲིད་ཐད་གྲོས་ཆོད་བཞག་ཡོད་པ་དང་། ཕྱི་ལོ་2023་ཟླ་བ་དང་པོའི་ནང་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ནས་ཀྱང་༸གོང་ས་མཆོག་གི་ཡང་སྲིད་ཐད་གྲོས་ཆོད་བཞག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས།